Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་འདིའི་གནས་ཚུལ་ཕྱོགས་སྒྲིག་བྱས་པའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་ཞི་བ་ཚལ་གསུང་ཆོས་ར་བའི་ནང་དུ་ཉི་མ་གསུམ་གྱི་གསུང་ཆོས་ཀྱི་མཛད་འཕྲིན་ཁག་རེ་ཞིག་མཇུག་སྒྲིལ་གནང་བའི་གནས་ཚུལ་སྙིང་བསྡུས་དང། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་རང་ལུས་མེར་སྲེག་གནང་མཁན་ཀིརྟི་དགོན་པའི་དགེ་འདུན་པ་གསུམ་སྔ་རྗེས་སུ་གློད་གྲོལ་བཏང་བའི་གནས་ཚུལ་དང། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་རང་ལུས་མེར་སྲེག་གནང་མཁན་དེ་ས་གནས་ཀྱི་བོད་མི་ཞིག་ཡིན་པ་ངོ་ཐག་ཆོད་པའི་རྗེས་སུ་བོད་མི་རྣམས་ཀྱིས་བསྔོ་སྨོན་མཆོད་འབུལ་གནང་གི་ཡོད་པའི་གནས་ཚུལ་དང། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་འཛིན་ཕོ་བྲང་གི་ལས་ཁུངས་ཀྱི་ལས་བྱེད་སྤྱི་ཁྱབ་པ་གསར་པ་དེ་ལས་འགན་འགོ་འཛུགས་གནང་བ་དང་དུས་མཉམ་དུ་སྲིད་འཛིན་ཕོ་བྲང་གི་དྲིལ་བསྒྲགས་འགན་འཛིན་གསར་པ་དེ་ཡང་ཕྱིར་འབུད་བཏང་བའི་གནས་ཚུལ་དང། བྱང་ཀོ་རི་ཡས་བསྐྱར་དུ་མེ་ཤུགས་འཕུར་མདེལ་ཚོད་ལྟ་ཞིག་བྱས་པའི་རྐྱེན་གྱིས་སྲིད་འཛིན་ཌོ་ནལ་ཊམ་གྱིས་མཐུན་ཕྱོགས་ཡུལ་ཁག་ཚོ་ལ་ཕྱི་འབྲེལ་གྱི་གྲོས་མོལ་རིམ་པ་ཞིག་གནང་གི་ཡོད་པའི་སྐོར་དང། པ་ཀི་སི་ཐན་གྱི་ཆེས་མཐོའི་ཁྲིམས་ཁང་གིས་སྲིད་བློན་ནཱ་ཝཱ་ཤེ་རིབ་གནས་དབྱུང་བཏང་ཡོད་ཀྱང་རྒྱལ་ནང་དུ་ཁོང་གི་ཤུགས་རྐྱེན་ཇེ་ཆེར་འགྲོ་མུས་ཡིན་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་མང་ཚོགས་ལ་ཆོས་ལུགས་མཐུན་འབྲེལ་དང་འཛམ་གླིང་གི་ཞི་བདེའི་སྐོར་ལ་གསུང་བཤད་དང་ད་ག་ནང་བཞིན་ཉི་མ་གསུམ་གྱི་རིང་ལ་སྤྱོད་འཇུག་གི་བཀའ་ཆོས་སྩལ་གནང་མཛད་དེ་ལ་དྭགས་ཀྱི་ཡུལ་འདིའི་ནང་ལ་མཛད་འཕྲིན་ཁག་རེ་ཞིག་མཇུག་སྒྲིལ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ལམ་ཕྱི་ཟླ་6་པའི་ཚེས་28་ཀྱི་ཉིན་མོ་ལ་དྭགས་སུ་ཐོག་མར་ཞབས་སོར་འཁོད་པ་ནས་བཟུང་ཟླ་བ་གཅིག་མིན་ཙམ་གྱི་རིང་ལ་ལ་དྭགས་ཀྱི་ས་ཁུལ་ཁག་གི་ནང་ལ་གཙོ་བོ་མི་མང་ལ་ཆོས་འབྲེལ་དང་དེ་མིན་ཕྱི་ནང་གི་མང་ཚོགས་སེར་སྐྱ་སྟོང་ཕྲག་མང་པོར་བླང་དོར་བཀའ་སློབ་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་སྟེ། མཛད་རིམ་མཐའ་མ་དེ་ཕྱི་ཟླ་7་པའི་ཚེས་27་ཀྱི་ཉིན་མོ་ལ་དྭགས་ལྕོག་ལམ་གསར་དུ་རྟེན་གཞི་བྱས་པའི་ནང་ཆོས་མཚན་ཉིད་སློབ་གཉེར་ཁང་དུ་ལ་དྭགས་ནང་ཆོས་མཐུན་ཚོགས་དང་ས་གནས་ཀྱི་ཡེ་ཤུ་ཆོས་ལུགས་དང་ཨི་སི་ལམ་ཆོས་ལུགས་བཅས་ཀྱི་གཞོན་ནུའི་ཚོགས་པ་ཁག་ཟུང་འབྲེལ་གྱི་སྒོ་ནས་ཆོས་ལུགས་མཐུན་འབྲེལ་དང་འཛམ་གླིང་ཞི་བདེའི་དམངས་དོན་བརྗོད་གཞིའི་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་སྐུ་མགྲོན་གཙོ་བོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་བཀའ་སློབ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེང་དུས་འཛམ་གླིང་འདིའི་ནང་ལ་དཔལ་འབྱོར་དང་དབང་ཤུགས་ཀྱི་འཐབ་རྩོད་འདི་དག་ནི་འཇིག་རྟེན་ཆོས་ཉིད་དུ་འབྱུང་སྲིད་པ་ཞིག་ཡིན་ཀྱང་། ཆོས་ལུགས་ཀྱི་མིང་ཐོག་ནས་བྱུང་བའི་འཁོན་འཛིན་འཐབ་རྩོད་འདི་དག་ནི་ཆེས་ཐབས་སྡུག་རེད་ཅེས་དང་། དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་གི་ནང་ལ་ཆོས་ལུགས་ཚང་མས་འགྲོ་བ་མིའི་སྤྱི་ཡོངས་ཀྱི་བདེ་དོན་ལ་བསམ་ཞིབ་བྱས་ཏེ་སྤྱི་ཚོགས་ཀྱི་ནང་ལ་བྱམས་བརྩེ་དང་ཞི་བདེ་བཟོད་བསྲན་གྱི་ཀུན་སློང་ཁྱབ་སྤེལ་བྱེད་རྒྱུའི་དམིགས་ཡུལ་གཅིག་མཚུངས་ཡོད་པ་འདི་ལག་ལེན་བསྟར་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་7་པའི་ཚེས་28་ཀྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་རུ་ཞི་བའི་ཚལ་གསུང་ཆོས་ར་བའི་ནང་དུ་ལ་དྭགས་ཀྱི་ཕྱོགས་མཐའ་མང་པོའི་ས་གནས་སེར་སྐྱ་མི་མང་དང་ཕྱི་ཕྱོགས་ནས་ཕྱི་རྒྱལ་ཡུལ་ཁག་ནས་ཡོང་བའི་དད་ལྡན་མི་མང་ཁྲི་ཚོ་བཞི་ལྷག་ཙམ་ཞིག་ལ། རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་ལེའུ་4་པ་ནས་འགོ་འཛུགས་གནང་སྟེ་ཉི་མ་གསུམ་གྱི་རིང་ལ་བཀའ་ཆོས་སྩལ་གནང་ཡོད་པ་རེད། ཉིན་དང་པོ་འདི་ལ་ཐོག་མར་སློབ་ཕྲུག་རྣམས་ཀྱིས་རིགས་ལམ་རྩོད་བཞག་གི་སྤྱན་འབུལ་དང་། ཡང་སློབ་ཕྲུག་བུ་མོ་རྣམས་ཀྱིས་སཾ་སྐྲྀཏ་ལེགས་སྦྱར་གྱི་སྐད་དུ་ཤེས་རབ་སྙིང་པོ་གསུང་འདོན་གནང་བའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་ལོ་སྤྱོད་འཇུག་གསུང་ཆོས་སྩལ་གནང་མཛད་པའི་འཕྲོ་སྐྱོང་དབུ་འཛུགས་གནང་ཡོད་པ་རེད། ད་སྡུག་བསྔལ་མེད་པ་བཟོ་ཐུབ་ཡ་མེད་ན་ད་འདུག་སེ་བསྡད་བསྡད་རྒྱུ་རེད་ད། ཨ་ནི་སྡུག་བསྔལ་གྱི་རྒྱུ་དེ་ལ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཡིན་དུས་ཙང་ནས་ཨོ། སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་ཐུབ་ཡ་ཞིག་འདུག་སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་ཐུབ་ཡ་ཞིག་ཡོད་པ་ཡིན་དུས་ཙང་ནས་རྒྱུ་དེ་ལས་སྐྱེས་པའི་འབྲས་བུ་སྡུག་བསྔལ་དེ་མེད་པ་བཟོ་ཐུབ་ཀྱི་རེད། སྙིང་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཟེར་བ་འདི་ནི་གཙོ་བོ་འགྲོ་བ་མིའི་རྒྱུད་ལ་བྱམས་བརྩེ་སྤེལ་རྒྱུ་དང་དེ་བརྒྱུད་ནས་སེམས་རྒྱུད་དུ་ཁོང་ཁྲོ་དང་ང་རྒྱལ་སོགས་ཉོན་མོངས་ཀྱི་ཤུགས་རྐྱེན་ཇེ་ཉུང་དུ་གཏོང་ཐབས་ཤིག་ཆགས་ཡོད་པ་དེ་དོན་དངོས་སུ་ལག་ལེན་བསྟར་བ་ཡིན་ན་དུས་རབས་20་པ་འདིའི་ནང་ལ་འགྲོ་བ་མི་ལ་ཕན་ཐོགས་ཆེན་པོ་ཡོང་ངེས་རེད་ཅེས་བཀའ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་7་པའི་ཚེས་30་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱོད་འཇུག་གི་གསུང་ཆོས་ལེའུ་6་པའི་བཟོད་པའི་ལེའུ་མདོར་ཙམ་ཅིག་གསུངས་པའི་རྗེས་སུ། སྐལ་ལྡན་ཆོས་ཞུ་བ་ཚོ་ལ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཚེ་དབང་བསྩལ་གནང་བ་དང་། དེ་རྗེས་དད་ལྡན་མང་ཚོགས་ཀྱིས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེ་དབང་བསྩལ་བའི་སྐབས་ལ་སྤྱིར་བླ་མ་དང་སློབ་མའི་དབར་ལ་དད་པ་དམ་ཚིག་གཙང་མ་དང་ཕྱོགས་མཚུངས་ཕ་མ་གཉེན་སྤུན་སོགས་ལས་འབྲེལ་ཡོད་པ་རྣམས་ཀྱིས་སྨོན་ལམ་དགེ་སྒྲུབ་བྱས་པ་ཡིན་ན་ཕན་ཐོགས་ཡོད་པ་ཞིག་རེད་ཅེས་བཀའ་གནང་ཡོད་པ་རེད། ཅིག་གི་དད་པ་དང་དམ་ཚིག་གཡོ་བ་མེད་པའི་ཨ་ནི་བླ་སློབ་ཀྱི་བར་ལ་ཡང་སློབ་མས་སྨོན་ལམ་རྒྱབ། དགེ་བ་སྒྲུབ་བྱས་པ་ཡིན་ན་ཡང་བླ་མ་ལ་ཡང་ཕྲན་བུ་ཕན་ཐོགས་ཡོད་བསྡད་པ་རེད། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐལ་ལྡན་མང་ཚོགས་ལ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་བཀའ་དབང་དངོས་སུ་བསྩལ་གནང་ཡོད་པ་རེད། དེ་ནས་ཚེ་དབང་གི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེར་འདུས་པའི་མང་ཚོགས་ལ་དགེ་བསྙེན་གྱི་སྡོམ་པ་འབུལ་ཆོག་གནང་བ་དང་། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དང་། ཡང་སྟོན་པ་ཐུབ་པའི་དབང་པོའི་མཚན་སྔགས་དང་། འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས། རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་དང་དེ་བཞིན་རྗེ་བཙུན་སྒྲོལ་མ་དང་རྟ་མགྲིན་གྱི་གཟུངས་སྔགས་བཅས་ལྗགས་ལུང་གནང་ཡོད་པ་རེད། དེ་ནས་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་གཅིག་མིན་ཙམ་གྱི་རིང་ལ་ཆོས་འབྲེལ་མཛད་ཡུལ་ལ་དྭགས་ཀྱི་ས་གནས་ཡུལ་མི་དང་ཕྱི་ནང་གི་ཆོས་ཞུ་བ་ཁྲི་ཚོ་བརྒལ་བ་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་གཙུག་རྒྱན་དུ་སྐུ་ཚེ་ཡུན་རིང་བརྟན་ཅིང་། མཛད་འཕྲིན་ཕྱོགས་མཐར་རྒྱས་པའི་སྨོན་ལམ་གྱི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་ཀྱི་མཛད་སྒོ་གྲུབ་པའི་རྗེས་ལ་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལྕམ་མེ་ཧ་བུ་བ་མུ་ཧྥ་ཏི་མཆོག་ཕེབས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། ལ་དྭགས་ཀྱི་མི་མང་གཙོས་པའི་མངའ་ཁུལ་འདིའི་དད་ལྡན་མང་ཚོགས་ལ་ཆོས་འབྲེལ་དང་བླང་དོར་གྱི་ལམ་སྟོན་བཀའ་སློབ་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་རེད། Your Holiness, this is my privilege and honor to be here in presence of your gracious presence. དེ་བཞིན་ཁོང་གིས་མགོན་པོ་གང་ཉིད་མཆོག་སླར་ཡང་ས་ཁུལ་འདིའི་ནང་ལ་ཞབས་སོར་འཁོད་ནས་འཛམ་གླིང་སྤྱིའི་ཞི་བདེ་དང་མང་ཚོགས་ལ་ཆོས་ཀྱི་བྱིན་གྱིས་བརླབ་ཅིང་བདེ་སྐྱིད་བསྐྲུན་པའི་རེ་སྨོན་གསོལ་འདེབས་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། ད་དེ་རིང་གང་ལྟར་དེ་སྤྱིར་ལ་དྭགས་ཡོང་། ཨ་ནི་ཁ་སང་ཟངས་དཀར་རེད། ནུབ་ར་རེད། ཨ་ནི་དེ་རིང་དེ་ཡང་ད་སླེ་ལ་ཡ། ཨ་ནི་ལྷག་པར་དུ་དེ་རིང་དེ་ཅིཕ་མི་ནི་སི་ཊར་ཕེབས་བྱས་འདུག་སེ་རེད། ད་གང་ལྟར་ཐོག་མཐའ་བར་གསུམ་དུ་བཀྲ་ཤིས་ལོ་ལེགས་ཡག་པོ་ཆེན་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ཁྱེད་ཚོ་ན་སྐུ་མདུན་ནས་བཀའ་བཞུགས་སུ་རིང་པོ་ལ་དེ་ནས་རང་སྐྱོད་ཟངས་དཀར་ལ་སྐྱོད་དེ་རིང་ཡིན་དང་དེ་ནས་མི་ས་འཛོམས་དེ་ནས། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་ཕྱི་ལོ་2011ལོ་ལ་རང་ལུས་མེར་སྲེག་གནང་མཁན་དགེ་འདུན་པ་གཉིས་དང་ཡང་ཕྱི་ལོ་2012ལོ་ལ་རང་ལུས་མེར་སྲེག་གི་ཞི་རྒོལ་གནང་མཁན་དགེ་འདུན་པ་ཞིག་བཅས་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་གསུམ་སྔ་རྗེས་སུ་གློད་གྲོལ་བཏང་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཕྱི་ལོ་2011ལོའི་ཟླ་9པའི་ཚེས་26ཉིན་རང་ལོ་18ཡིན་པའི་རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་བློ་བཟང་སྐལ་བཟང་ལགས་དང་བློ་བཟང་དཀོན་མཆོག་ལགས་གཉིས་ཀྱིས་མཉམ་གཅིག་ཏུ་རྔ་བ་རྫོང་ཁུལ་གྱི་ཁྲོམ་གཞུང་དུ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་ཆོས་དད་རང་དབང་དགོས་ཞེས་སྐད་འབོད་གནང་བཞིན་རང་ལུས་མེར་སྲེག་གནང་ནས་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ཏུ་འཛིན་པའི་འདྲ་མཉམ་མིན་པའི་སྲིད་ཇུས་དང་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་ཅིང་། ཉིན་དེར་རྒྱ་ནག་ས་གནས་གཞུང་གི་ཉེན་རྟོག་པས་རང་ལུས་མེར་སྲེག་གནང་མཁན་ཁོང་གཉིས་བཙན་ཁྲིད་བྱས་ནས་ལོ་ངོ་6གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། གོང་གི་དགེ་འདུན་པ་གཉིས་ལས་བློ་བཟང་དཀོན་མཆོག་ལགས་ཕྱི་ལོ་2017ལོའི་ཟླ་3པའི་ཚེས་28ཉིན་བཙོན་གྲོལ་བཏང་ཡོད་པ་དང་། དགེ་འདུན་པ་བློ་བཟང་སྐལ་བཟང་ལགས་ཕྱི་ཟླ་7པའི་ཚེས་29ཉིན་བཙོན་གྲོལ་བཏང་ཡོད་པ་རེད། དགེ་འདུན་པ་བློ་བཟང་སྐལ་བཟང་ཁོང་ནི་རྔ་བ་རྫོང་རྨེ་རུ་མ་རུ་ཆེན་གཉིས་པའི་བྱ་རུ་ཚང་ནས་ཡིན་པ་དང་། ད་ལྟ་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ག་འདྲ་ཡིན་མིན་སོགས་གསལ་བོར་རྒྱུས་ལོན་བྱེད་ཐུབ་ཀྱི་མེད་ན་ཡང་། དྲ་རྒྱའི་བརྒྱུད་ལམ་དུ་དགེ་འདུན་པ་ཁོང་བཙོན་གྲོལ་བཏང་བར་ཕེབས་བསུ་བྱས་ནས་གུར་གྱི་ནང་དུ་འདུ་འཛོམས་བྱུང་ཡོད་པ་སོགས་ཀྱི་པར་མཐོང་རྒྱུ་ཡོད་པ་རེད། དགེ་འདུན་པ་ཁོང་གི་མཉམ་དུ་སྐུ་ལུས་མེར་སྲེག་གནང་ནས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བློ་བཟང་དཀོན་མཆོག་ལགས་ད་ལོའི་ཟླ་3པའི་ནང་སི་ཁྲོན་ཞིང་ཆེན་མེན་དབྱང་བཙོན་ཁང་ནས་བཙོན་གྲོལ་བཏང་ཡོད་ཀྱང་། ཁོ་རང་དགོན་པ་དང་རྫོང་ཐོག་སོགས་གང་ལ་ཡང་འགྲོ་སྐྱོད་བྱེད་མི་ཆོག་པ་བཟོས་ནས་ཉེན་རྟོག་པས་མུ་མཐུད་དུ་ལྟ་རྟོག་ནན་མོ་བྱེད་བཞིན་པ་རེད། ད་ལྟ་བོད་ཕྱི་ནང་གཉིས་སུ་རྒྱ་ནག་གཞུང་གིས་བོད་ཀྱི་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་ཇུས་ལ་ངོ་རྒོལ་གྱིས་སྐུ་ལུས་མེར་སྲེག་གནང་མཁན་155གྲངས་བྱུང་ཡོད་ཅིང་། དེའི་ཁོངས་ནས་མི་10གྲངས་ཤིག་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དང་དུས་བཀག་བཙོན་འཇུག་སོགས་བྱས་ཡོད་ཅིང་། ད་སྔ་འཛིན་བཟུང་བཙོན་འཇུག་བྱས་ནས་གློད་གྲོལ་བཏང་ཡོད་པ་ནི། རྔ་བ་ཀིརྟི་དགོན་ནས་ཡིན་པའི་དགེ་འདུན་པ་བློ་བཟང་སྐལ་བཟང་དང་བློ་བཟང་དཀོན་མཆོག་ལགས་གཉིས་དང་། གཞན་ཡང་ཕྱི་ལོ་2012ལོའི་ཟླ་2པའི་ཚེས་13ཉིན་རྔ་བ་རྫོང་ཁུལ་གྱི་ཁྲོམ་གཞུང་དུ་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་ཇུས་ལ་རང་ལུས་མེར་སྲེག་གནང་ནས་ངོ་རྒོལ་བྱེད་མཁན་གྱི་དགེ་འདུན་པ་བློ་བཟང་རྒྱ་མཚོ་ལགས་ཕྱི་ལོ་2016ལོའི་ཟླ་5པའི་ཚེས་10ཉིན་སི་ཁྲོན་ཞིང་ཆེན་ཏུའུ་དབྱང་བཙོན་ཁང་ནས་བཙོན་གྲོལ་བཏང་བ་བཅས། ད་སྔ་བོད་ནང་དུ་རྒྱ་ནག་གཞུང་གིས་རང་ལུས་མེར་སྲེག་གནང་ནས་འཛིན་བཟུང་གིས་དུས་བཀག་བཙོན་འཇུག་བྱས་པའི་མི་གསུམ་བཙོན་གྲོལ་བཏང་ཡོད་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་གླིང་སྐོར་གྱི་སྐོར་ལམ་དུ་མི་ཞིག་གིས་རང་ལུས་མེར་སྲེག་གནང་བའི་རྗེས་སུ་འདས་གྲོངས་སོང་བའི་ཕུང་པོ་རྙེད་སོན་བྱུང་བ་འདིས་རྡ་རམ་ས་ལའི་ས་གནས་བོད་མི་པ་སངས་དོན་གྲུབ་ཞུ་བ་ཡིན་པ་ངོ་ཐག་ཆོད་ཡོད་པ་དང་། དེ་རྗེས་བོད་མི་རྣམས་ཀྱིས་དམ་པ་དེའི་ཆེད་དུ་བསྔོ་སྨོན་མཆོད་འབུལ་གྱི་རྗེས་སུ་བཞུགས་སྒར་དུ་ལྷ་རྒྱལ་རིར་ཕུང་པོ་ཞུགས་འབུལ་གནང་གི་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ནས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་དུ་རང་ལུས་མེར་སྲེག་གནང་མཁན་དེ་ར་འཕྲོད་བྱུང་སོང་། སྤྱི་ཟླ་7པའི་ཚེས་29ཉིན་བཞུགས་སྒར་རྡ་རམ་ས་ལའི་གླིང་སྐོར་ལམ་བར་གྱི་ལྷ་རྒྱལ་རིའི་ཉེ་འཁྲིས་སུ་ཡོད་པའི་རྡོ་ཕ་བོང་ཞིག་ཡོད་སར། མི་ཞིག་གིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕྱིན་པ་དེ། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཤིང་བརྐོས་སྡེ་ཚན་ནང་ཤིང་རྩི་བཏང་མཁན་ཞིག་ཡིན་པ་ར་འཕྲོད་བྱུང་སོང་། དེའི་སྐོར་རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས་དེ་རིང་ཉིན་རྒྱབ་ངོ་སྤྲོད་གནང་སྐབས། ད་རང་ཁོང་གིས་མི་དེ་ངོ་ཐག་མ་ཆོད་པའི་སྐོར་གྱི་གསར་འགོད་ལྷན་ཚོགས་ཤིག་གནང་བའི་རྗེས། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་འགན་འཛིན་གཞོན་པ་ཚེ་རིང་ཕུན་ཚོགས་ལགས་ཀྱིས་ཞལ་པར་བརྒྱུད་གནས་ཚུལ་མཁོ་སྤྲོད་གནང་ནས་མཁྱེན་རྟོགས་བྱུང་སྐོར་གསུངས་སོང་། ལོ་དེ་49རེད་ཤག་རང་ལོ་དེ། ཨ་ནི་ཁོ་རང་གི་མིང་ལ་ཡང་དོན་གྲུབ་ཟེར་གྱི་འདུག་ཨ་ནི་ད་ལྟ་རང་བཙན་ལག་དེབ་ཟེར་དགོས་རེད་པ། ད་ལྟ་དཔྱ་ཁྲལ་ལག་དེབ་དེའི་ནང་ལ་ཡང་བྲིས་བཞག་པ་དེ་ དོན་གྲུབ་སྡེ་ནུབ་ཟེར་བྲིས་ཤག་སྡེ་ནུབ་ཟེར་དུས་ཁོ་ཡང་གྲོང་མིང་ཆགས་བསྡད་ཡོད་རེད། བྱས་ཙང་རྩ་བའི་མིང་ཁོ་རང་དོན་གྲུབ་ཆགས་བསྡད་ཤག་ད་དེ་ནས་ཁོ་རང་གི་གཉེན་ཉེ་ཚན་ཡོད་མེད་དང་ཕ་མ་སྤུན་ཀྱག་ཡོད་མེད་སྤུ་གུ་བུ་ཕྲུག་ཡོད་མེད་ཟེར་དེ་གསལ་པོ་ཅིག་ག་གེ་ཡོད་མ་རེད། ད་ལྟའི་ཆ་ལ་ཨ་ནི་འདི་ནོར་བུ་གླིང་ག་གི་ལས་བྱེད་ཡིན་པ་སོང་ཙང་ང་ཚོས་ནོར་བུ་གླིང་ག་ལ་ཡང་འགན་བསྐུར་བྱས་བྱས་ཞིབ་འཇུག་འདི་རྩད་གཅོད་བྱེད་ཡག་རེད། ཨ་ནི་གཉེན་ཉེ་ཚན་ཡོད་ན་སྐད་བཏང་ཡག་ཟེར་ཡག་ད་འདི་ཚོ་རེད། ངས་དེ་གསར་འགོད་བརྒྱུད་ལམ་ཐོག་ནས་གཉེན་ཉེ་ཚན་དང་འདི་འདྲའི་གི་ཐོག་ལ་འབྲེལ་བ་ཡོད་མཁན་གྱི་དོ་བདག་ག་འདྲས་ཡིན་པ་ཡིན་ན་ནོར་བུ་གླིང་ག་ལ་ཡང་འབྲེལ་བ་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡག་རང་ཡིན། ཁོང་གི་གནས་ཚུལ་དེ་ཐོན་མ་ཐག་ས་གནས་ས་ཐོག་ཏུ་ཞིབ་འཇུག་ཆེད་རྒྱ་གར་གྱི་ཉེན་རྟོག་པའི་ལྷན་དུ་ཕེབས་ནས་ཁ་གསལ་ར་སྤྲོད་གང་བྱུང་མེད་ངོ་སྤྲོད་གནང་གསལ། པུ་ལིས་ཐ་ན་ལ་ཕར་ཁ་པར་བཏང་། དེ་ནས་ཐ་ན་ཕྱིན་བྱས་ཨ་ནི་ཉེན་རྟོག་པས་ཀྱི་ད་ལྟ་ཁོ་རང་ཚོའི་གཙོ་འཛིན་དང་མཉམ་དུ་ད་ལྟ་དེ་རོགས་པ་དེ་ཚོ་ཁྲིད་བྱས་བྱས་མོ་ཊ་ཁྲིད་བྱས་ལམ་སང་ཕྱིན་པ་ཡིན། དེའི་སྐབས་ལ་ཡ་ད་ལྟ་རང་ལུས་མེར་སྲེག་ཕྱིན་ས་དེ་ལ་ཡ་ལྡེ་མིག་ཅིག་རྙེད་ཡོད་རེད། དེའི་སྐབས་ལ་ད་ཚང་མས་དེའི་སྐབས་ལ་མཁྱེན་གྱི་ཡོད་རེད། བྱས་ཙང་དེའི་གི་ལྡེ་མིག་རྙེད་པ་དེ་ཁྱེར་བྱས་ཕྱིན་བྱས་མ་གིའི་ཁང་པ་ལ་ཡ་ཨ་ནི་ལེ་ལོ་མེད་པ་ང་ཚོ་ཉེན་རྟོག་པ་མཉམ་དུ་མ་གིའི་ཁང་པར་སླེབས་པ་དང་ནོར་བུ་གླིང་ག་འགན་འཛིན་གཞོན་པ་མཉམ་དུ་ཡོད། ང་ཚོའི་མདུན་ཁོ་རང་ལ་ཡ་ཨ་ནི་སྒོ་ལྕགས་ཕྱེ་དུས་ཙམ་པ་ལྡེ་མིག་ད་ག་རང་གི་སྒོ་ལྕགས་ཁྲ་ཐག་ས་ལམ་སང་ཆད་སོང་། དེ་ཆད་པ་ད་ག་རང་གི་བས་ལམ་སང་ར་འཕྲོད་ཀྱི་ཡོད་པ་ཅིག་བྱུང་སོང་། ཨ་ནི་ད་ད་རིང་ཟླ་བ་ལགས་ཀྱིས་ད་ལྟ་རང་གསུངས་སོང་། ཁྱེད་རང་ཕར་ཕེབས་ཁོ་རང་གི་ཤག་དང་ཚང་མ་ལ་ཕེབས་ཡོད་རེད། ཨ་ནི་ཕ་གི་ལ་ཡ་ད་ཅིག་ཁོ་རང་གི་ཡང་རང་ལུས་མེར་སྲེག་མ་བཏང་གོང་ནས་ཡང་ཞལ་ཆེམས་འདྲ་བོ་དང་ཡང་ཅིག་ཁོ་རང་གི་རོགས་པ་འདྲ་བོ་ཅིག་ལ་ཡང་ཁོ་རང་གི་གནད་དོན་འདི་ཚོའི་སྐོར་ལ་བཤད་པ་འདྲ་བོ་དང་འདི་གས་ར་འཕྲོད་ཡ་འདུག་གས། ད་ལྟ་ནོར་བུ་གླིང་ག་འགན་འཛིན་གྱིས་འདི་ཚོའི་ཐོག་ལ་ཅིག་ཟེར་ན་མུ་མཐུད་བྱས་ཏེ་ཞིབ་འཇུག་འདི་འདྲའི་དང་ཡང་ཅིག་ཕ་མ་སྤུན་ཀྱག་འབྲེལ་བ་བྱེད་ཡ་དང་གཉེན་ཉེ་ཚན་འདུ་བ་དང་ཅིག་གྲོགས་པོ་གྲོགས་མོ་འདི་འདྲའི་འབྲེལ་བ་བྱེད་ཡ་གི་གནད་དོན་ཏན་ཏན་ཆགས་ཀྱི་རེད། ང་ཚོས་འདི་མངགས་བཞག་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ནོར་བུ་གླིང་ག་འགན་འཛིན་གཞོན་པའི་གི་འགྲེལ་བཤད་སྐྱོན་སྟངས་དང་ཨ་ནི་ང་ཚོའི་གི་ད་ལྟ་ཧ་གོ་ཡ་ཨ་ནི་འདིའི་མཉམ་དུ་ལ་ཡ་ད་ལྟ་དཔེར་ན་ཁོ་རང་ཚོའི་ཤིང་བརྐོས་སྡེ་ཚན་གྱི་འགན་འཛིན་ཉི་མ་རྒྱལ་པོ་ལགས་དང་འདི་མ་ཡིན་པའི་གི་ཕོ་གསར་གཞན་པའི་གཅིག་འདུག་གང་ལྟར་ཀེ་བལ་གྱི་ཨང་གྲངས་དེ་བྲིས་པའི་སྐབས་ལ་ཡ་མཐོང་བསྡད་མཁན་མཉམ་དུ་ཡོད་མཁན་ཁོང་ཚོའི་གི་འགྲེལ་བཤད་སྐྱོན་སྟངས་ལ་ཡ་འདི་འདྲའི་ཐོག་ལ་ཡ་ཞལ་ཆེམས་ཡོད་པ་དང་འདི་འདྲའི་གི་ཡང་རང་ལུས་མེར་སྲེག་བཏང་ག་འགྲོ་གི་ཡོད་པ་དང་འདི་འདྲའི་གནད་དོན་འདི་འདྲ་གས་གོ་ཡ་མི་འདུག་ད་ལྟའི་ཆ་ལ། ཕུང་པོ་དེ་ད་ཅིག་ངོ་འཕྲོད་པའི་གཞུག་གུ་ལ་ཚུར་རྩིས་ལེན་ཡོད་རེད་གསུང་གི་འདུག་ད་ད་ལྟའི་ཆ་ལ་ངོ་འཕྲོད་ཡོད་དུས་ཙམ་པ་ད་ག་རེ་འདྲ་བོ་ཞིག་གནང་གི་ཡོད་ན། ཨ་ནི་ཕུང་པོ་དེ་ས་གནས་འགོ་འཛིན་རང་གིས་ཚུར་དང་པོ་རྩིས་ལེན་གྱི་ཡོད་རེད། ཁོ་ས་གནས་ས་ཐོག་གི་གནད་དོན་བྱུང་པ་སོང་ཙང་སྤྱི་ཡོངས་ཀྱི་ཆ་ནས། ད་ཡིན་པ་ཡིན་ནའི་ད་ལྟ་ཕུང་པོ་རྩིས་ལེན་ཚར་བའི་རྗེས་ལ་ཨ་ནི་ཁོ་རང་ནོར་བུ་གླིང་ག་ལས་བྱེད་ཅིག་ཡིན་དུས་ནོར་བུ་གླིང་གའི་ཁོངས་སུ་གཏོགས་དུས་ཙམ་པ་ནོར་བུ་གླིང་གའི་འགན་འཛིན་དང་ཁོང་ཚོ་ལ་ཡ་ཞུས་བྱས་བྱས་ང་ཚོས་མངགས་བཞག་ཡོད་རེད། འདི་ནོར་བུ་གླིང་ག་རང་ལ་ཡ་ཕུང་པོ་ང་ཚོས་ཕར་རྩིས་སྤྲོད་ཞུ་གི་ཡོད་རེད། ནོར་བུ་གླིང་གའི་གསར་འབྱོར་ཚོགས་པའི་ཡིག་ཆ་གཞིར་བཟུང་བྱས་ན་དོན་གྲུབ་ལགས་ཁེར་རྐྱང་ཞིག་ཡིན་པ་དང་། ཁོང་སྤྱི་ལོ་1990ལོའི་སྤྱི་ཟླ་10པའི་ཚེས་29ཉིན་རྒྱ་གར་དུ་ཕེབས་པ་ཞིག་ཆགས་ཀྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ད་ལྟ་གོང་དུ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་འདིའི་རྗེས་སུ་ཁ་སང་དམ་པ་ཁོང་གི་ཕུང་པོ་དེ་གངས་སྐྱིད་བདེ་ལེགས་སྨན་ཁང་དུ་འབྱོར་བའི་རྗེས་ལ་ནོར་གླིང་བོད་ཀྱི་རིག་གནས་གཅེས་སྐྱོང་ཁང་དང་ད་ག་ནང་བཞིན་ས་གནས་བོད་མིའི་མཐུན་ཚོགས་ཁག་གི་གོ་སྒྲིག་འོག་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བསྔོ་སྨོན་མཆོད་འབུལ་གནང་བའི་རྗེས་སུ་དེ་རིང་ཁོང་གི་སྐུ་ཕུང་དེ་ཞུགས་འབུལ་གནང་གི་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་གསར་དུ་བསྐོ་གཞག་གནང་བའི་སྲིད་འཛིན་ཕོ་བྲང་གི་ལས་བྱེད་སྤྱི་ཁྱབ་འགན་འཛིན་པ་སྐུ་ཞབས་ཇོན་ཁེ་ལི་ཡིས་ལས་འགན་འགོ་འཛུགས་གནང་ཡོད་ཀྱང་། དེ་དང་དུས་མཉམ་དུ་སྲིད་འཛིན་ཕོ་བྲང་གི་དྲིལ་བསྒྲགས་འགོ་འཛིན་གསར་པ་ཨན་ཐོ་ནི་སི་ཀར་མོ་ཆི་བསྐོ་གཞག་གནང་སྟེ་ཉིན་གྲངས་10ལས་མ་སོང་བའི་ཉིན་མོ་དེར་ཁོང་གནས་དབྱུང་བཏང་ཡོད་པ་སོགས་ཀྱིས་སྲིད་འཛིན་ཕོ་བྲང་དུ་ལས་སྣེ་མི་སྣ་ཁག་ཅིག་འཕོ་འགྱུར་འདྲ་མིན་གྱི་གཡོ་འགུལ་བྱུང་བཞིན་པ་རེད། ཉེ་ཆར་སྐུ་ཞབས་ཨན་ཐོ་ནི་སི་ཀར་མོ་ཆི་ཡིས་ནིའུ་ཡོག་གསར་ཤོག་གི་བཅར་འདྲིའི་ནང་ལ་ཊམ་སྲིད་འཛིན་ཕོ་བྲང་གི་སྤྱི་ཁྱབ་ལས་བྱེད་འགན་འཛིན་ཟུར་པ་རའིན་སི་པི་རི་བྷས་ཐེ་བའི་མི་སྣ་ཁག་ལ་དམིགས་འབེན་བྱས་ཏེ་ཚིག་རྩུབ་ངག་འཁྱལ་གྱི་གཏམ་བཤད་འདྲ་མིན་ཞིག་བྱས་པའི་མཇུག་འབྲས་སུ་ཁོང་རང་སྲིད་འཛིན་ཕོ་བྲང་གི་དྲིལ་བསྒྲགས་འགན་འཛིན་གསར་པའི་གོ་གནས་ནས་དགོངས་ཞུ་བྱེད་དགོས་བྱུང་ཡོད་པ་རེད། དེར་བརྟེན་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་མ་སཱ་ར་ཧ་ཀ་པི་ཡིས་སྐུ་ཞབས་སི་ཀར་མོ་ཆི་ཡི་བཅར་འདྲིའི་ནང་ལ་གཏམ་བཤད་བྱས་ཚུལ་འདིའི་ཐད་ལ་སྲིད་འཛིན་ཊམ་ལ་དགོངས་ཚུལ་ཆེན་པོ་བྱུང་ཡོད་པ་ངོས་ལེན་གནང་ཡོད་པ་རེད། The president certainly felt, སྲིད་འཛིན་གྱིས་སྐུ་ཞབས་ཨན་ཐོ་ནི་སི་ཀར་མོ་ཆི་གི་གོ་གནས་འདིའི་ཐོག་ནས་གཏམ་བཤད་བྱས་ཚུལ་འདི་འོས་འཚམ་མིན་པའི་དགོངས་ཚུལ་ཆེན་པོ་བྱུང་ཡོད་པར་བརྟེན། སྲིད་འཛིན་ཕོ་བྲང་གི་སྤྱི་ཁྱབ་ལས་བྱེད་འགན་འཛིན་གསར་པ་ཇོན་ཀེ་ལི་ལ་དེ་འདྲའི་གནས་ཚུལ་བྱུང་རིམ་གྱི་མཛད་དཀའ་ཤུགས་རྐྱེན་མི་ཡོང་བ་རེ་འདུན་གནང་གི་ཡོད་རེད། སྐུ་ཞབས་སི་ཀར་མོ་ཆི་ཡིས་ཁོང་རང་གི་སྤྱོད་ཚུལ་འདིའི་ཐད་ལ་རྗེས་སུ་དགོངས་སེལ་ཞུས་ཡོད་ཀྱང་། ཁོང་གིས་བསྐྱར་དུ་སྲིད་འཛིན་ཕོ་བྲང་གི་ནང་ལ་ལས་འགན་གཞན་ཞིག་འཁྱེར་འདོད་མེད་ཅེས་གསུངས་ཡོད་པ་རེད། དེའི་སྔོན་དུ་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཊམ་གྱིས་སྲིད་འཛིན་ཕོ་བྲང་གི་སྤྱི་ཁྱབ་ལས་བྱེད་འགན་འཛིན་གསར་པ་སྐུ་ཞབས་ཇོན་ཨེཕ་ཁེ་ལི་ངོ་སྤྲོད་གནང་ཡོད་པ་རེད། We all know him, we respect him, admire what he's done. ང་ཚོ་ཚང་མས་ཁོང་ངོ་ཤེས་ཡོད། ང་ཚོས་ཁོང་ལ་གུས་བརྩི་ཆེན་པོ་ཡོད། ཁོང་གི་བྱས་རྗེས་ལ་བསྔགས་བརྗོད་ཡོད། སྲིད་འཛིན་ཊམ་གྱིས་ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་སྲིད་འཛིན་ཕོ་བྲང་གི་སྤྱི་ཁྱབ་ལས་བྱེད་འགན་འཛིན་སྐུ་ཞབས་རའིན་སི་པི་རི་བྷས་གནས་དབྱུང་བཏང་སྟེ་ཁོང་གི་ཚབ་ལ་སྐུ་ཞབས་ཇོན་ཨེཕ་ཁེ་ལི་བསྐོ་གཞག་གནང་ཡོད་པ་དང་། དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ་ད་ཆ་ཁོང་གི་ཐོག་ལ་ལས་འགན་དཀའ་ཚེགས་ཆེ་ཤོས་དེ་ནི་སྲིད་འཛིན་ཕོ་བྲང་གི་ནང་མའི་གནས་ཚུལ་ཁག་གསར་འགོད་པར་ཕྱི་གྱར་མི་ཡོང་བ་བྱ་ཐབས་དེ་ཡིན་པ་རེད། སྲིད་འཛིན་ཊམ་གྱིས་སྐུ་ཞབས་ཇོན་ཁེ་ལི་ནི་གུས་བཀུར་འོས་པའི་དམག་ཞབས་ཟུར་པ་ཞིག་ཡིན་པ་དང་། ཁོང་གིས་ཊམ་འཛིན་སྐྱོང་སྒྲིག་འཛུགས་འདི་ལ་ནུས་ཤུགས་གསར་སྐྱེད་དང་སྒྲིག་འཛུགས་དང་བཀོད་སྒྲིག་ཚད་ལྡན་ཞིག་བྱེད་ཐུབ་པའི་རེ་འདུན་གནང་གི་ཡོད་པ་རེད། སྤྱིར་བཏང་སྲིད་འཛིན་ཕོ་བྲང་གི་སྤྱི་ཁྱབ་ལས་བྱེད་འགན་འཛིན་གྱི་ལས་འགན་གཙོ་བོ་དེ་ནི་སྲིད་འཛིན་ཕོ་བྲང་ལས་ཁུངས་ཡོངས་རྫོགས་ཀྱི་ཉིན་རེའི་ལས་དོན་ཁག་དུས་ཐོག་ཏུ་འཆར་གཞི་ལྟར་རྒྱུན་འཛིན་བཀོད་འདོམས་བྱེད་རྒྱུ་དང་། སྲིད་འཛིན་ལས་ཁུངས་ཀྱི་གནས་འཕྲིན་ཡིག་འབྲེལ་ཁག་དང་སྲིད་འཛིན་དང་འབྲེལ་གཏུག་བྱེད་མཁན་སུ་ཡོང་གི་ཐོག་ལ་རྟོག་ཞིབ་བྱ་རྒྱུ་སོགས་ཡིན་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་འཛིན་ཕོ་བྲང་གི་སྤྱི་ཁྱབ་ལས་བྱེད་འགན་འཛིན་གསར་པ་ཇོན་ཁེ་ལི་ལ་ལས་གནས་ཀྱི་འགན་དབང་ཆ་ཚང་སྤྲོད་རྒྱུའི་ཁས་ལེན་གནང་ཡོད་པ་རེད། འོན་ཀྱང་ཉེ་ཆར་གཟའ་འཁོར་འདིའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་གྱི་གཞུང་སྲིད་འཛིན་སྐྱོང་ཁང་གི་ནང་ལ་གཞུང་ཞབས་མི་སྣ་ཁག་འཕོ་འགྱུར་རིམ་པ་བྱུང་བ་དང་། སྲིད་འཛིན་དང་ཁོང་གི་འོས་བསྡུའི་ལས་འགུལ་དང་འབྲེལ་ཐོག་ར་ཤི་ཡ་དང་མཉམ་དུ་ངན་པ་ལག་འབྲེལ་བྱུང་ཡོད་མེད་ཀྱི་ཐད་ལ་དྲི་ཞིབ་རིམ་པ་ཞིག་བྱས་པ་སོགས་གནས་ཚུལ་རིམ་པ་ཞིག་བྱུང་བཞིན་ཡོད་ཀྱང་། སྲིད་འཛིན་ཊམ་གྱིས་ཁོང་གི་འཛིན་སྐྱོང་ལྷན་ཁང་གི་ནང་ལ་རྙོག་ཟིང་མེད་པར་ལས་དོན་ཚགས་ཚུད་ངང་འགྲོ་བཞིན་ཡོད་ཅེས་ནན་བརྗོད་གནང་གི་ཡོད་པ་རེད། བྱང་ཀོ་རི་ཡ་ཡིས་རྒྱལ་ཚོགས་ཀྱི་གྲོས་ཆོད་ཁག་དང་ད་ག་ནང་བཞིན་རྒྱལ་སྤྱིའི་དམ་དྲག་ཁག་ལ་རྩིས་མེད་མཆོང་བརྒལ་བྱས་ནས། བསྐྱར་དུ་མེ་ཤུགས་འཕུར་མདའ་ཞིག་ཚོད་ལྟ་བྱས་པའི་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་བྱང་ཀོ་རི་ཡ་ལ་བརྡ་ལན་ཞིག་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་ཟླ་བའི་ཉིན་མོ་དབུས་ལྷན་ཁང་གི་སྤྱི་ཁྱབ་རྣམ་པ་དང་མཇལ་འཛོམས་གནང་བའི་རྗེས་སུ། གསར་འགོད་པ་ཚོས་བྱང་ཀོ་རི་ཡས་བསྐྱར་དུ་ཚོད་ལྟ་བྱས་པ་འདི་ལ་ཨ་མི་རི་ཀས་བརྡ་ལན་ཇི་ཡོད་བཀའ་འདྲི་ཞུས་པའི་སྐབས་ལ་སྲིད་འཛིན་ཊམ་གྱིས། We'll handle North Korea. ང་ཚོས་བྱང་ཀོ་རི་ཡར་གདོང་ལེན་བྱེད་ཀྱི་ཡིན། ང་ཚོས་བྱེད་ཐུབ་ཀྱི་རེད། ང་ཚོས་ཚང་མ་བྱེད་ཐུབ་ཀྱི་ཡོད་རེད། Handle everything. འོན་ཀྱང་དྲག་པོའི་དམག་འཐབ་ཀྱི་ཐོག་ནས་བརྡ་ལན་བྱེད་མིན་གྱི་ཐད་ལ་གསལ་ཁ་མེད་པ་དང་། ཆུ་ཚོད་འགའ་ཞིག་གི་རྗེས་སུ་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པས་འགྲེལ་བརྗོད་བྱེད་དོན་དུ། As we've said many times before, the president's not gonna broadcast. ང་ཚོས་སྔོན་མ་ནས་ལན་མང་ཞུས་ཟིན་པ་བཞིན་སྲིད་འཛིན་གྱི་ཐག་གཅོད་གང་འདྲ་ཡིན་རུང་དྲིལ་བསྒྲགས་གནང་གི་མ་རེད། ཡིན་ན་ཡང་བྱེད་ཐབས་གང་ཡང་བྱེད་རྒྱུའི་གདམ་ག་ཡོད་རེད། བྱང་ཀོ་རི་ཡའི་དཀའ་རྙོག་དེ་སེལ་རྒྱུར་དངོས་ཡོད་གནས་ཚུལ་མ་མཐུན་པའི་བསམ་འཆར་མང་པོ་ཞིག་ཐོན་གྱི་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་ཇོ་ལི་ཝིད་ཀྱིས་ད་ཆ་རྫུ་འཕྲུལ་འཕྲུལ་སྣང་གི་བསམ་བློ་དེ་དག་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། So what you have to do is be persistent. ང་ཚོས་དངོས་སུ་བྱེད་དགོས་པ་དེ་ནི་རྒྱུན་སྲིང་དུ་ཡོང་སྲིད་པའི་ཐབས་ཇུས་ཀྱི་ཐོག་ལ་བསམ་བློ་གཏོང་དགོས་ཀྱི་རེད། གལ་སྲིད་གནས་ཚུལ་གང་ཞིག་ཡོང་ཐབས་མེད་པ་དང་དོན་ཕན་ལྡན་པའི་གྲོས་མོལ་ཞིག་ཡོང་ཐབས་མེད་པ་ཡིན་ན། རང་ཉིད་སྲུང་སྐྱོབ་བྱེད་རྒྱུའི་ཐབས་ཇུས་ཤིག་དགོས་ཀྱི་རེད། That you can put in place, such as protecting yourself. བར་ལམ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གིས་བྱང་ཀོ་རི་ཡའི་ཐོག་ལ་རང་གི་ཤུགས་རྐྱེན་དེ་དག་བེད་སྤྱོད་བྱས་ཏེ་དཀའ་རྙོག་དེ་སེལ་རྒྱུར་ཨ་མི་རི་ཀ་ལ་མཐུན་འགྱུར་བྱེད་སྲིད་པའི་རེ་སྐུལ་དང་རེ་བ་ཆེན་པོ་གནང་ཡོད་ཀྱང་། ཉེ་ཆར་གཟའ་འཁོར་འདིའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གིས་དཀའ་རྙོག་དེ་ལས་སླ་པོ་སེལ་ཐུབ་ཀྱང་ཁོང་ཚོས་འགན་འཁུར་བྱེད་ཀྱི་མི་འདུག་ཅེས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། དེའི་བར་ན་སྲིད་འཛིན་ཌོ་ནལ་ཊམ་འཛིན་སྐྱོང་ཁང་གིས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་བྱེད་རྒྱུའི་དུས་ཚོད་དེ་ཡོལ་ཟིན་པ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀས་ད་ལྟ་བར་དུ་རང་ཉིད་ཀྱི་མེ་ཤུགས་འབར་མདེལ་ཚོད་ལྟ་བྱས་པ་དང་། ཀོ་རི་ཡ་ཕྱེད་གླིང་གི་མཚོ་ཐོག་ཏུ་འཐབ་འཛིང་གནམ་གྲུ་འཕུར་ལྡིང་དང་། ལྷོ་ཀོ་རི་ཡ་དང་ཉི་ཧོང་གི་མཉམ་དུ་དམག་འཁྲུག་སྦྱོང་བརྡར་བྱས་ཏེ་བརྡ་ལན་བྱེད་ཀྱི་ཡོད་ཀྱང་། བྱང་ཀོ་རི་ཡས་གོ་མཚོན་ཚོད་ལྟ་མུ་མཐུད་བྱས་ཏེ་སྡིགས་སྐུལ་གྱི་བརྡ་ལན་མུ་མཐུད་བྱེད་ཀྱི་ཡོད་པ་རེད། པ་ཀི་སི་ཐན་གྱི་ཆེས་མཐོའི་ཁྲིམས་ཁང་གིས་སྲིད་བློན་ནཱ་ཝཱཛ་ཤེ་རིབ་ལས་གནས་ནས་གནས་དབྱུང་བཏང་བའི་རྗེས་སུ་གྲོས་ཚོགས་ཀྱིས་བར་བརྒལ་སྲིད་བློན་ཞིག་བསྐོ་གཞག་གནང་ཡོད་ཀྱང་། རྒྱལ་ནང་དུ་ཁོང་གི་ཤུགས་རྐྱེན་ཇེ་ཆེར་གནས་མུས་ཡིན་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། བོད་ཀྱི་ནུབ་ཕྱོགས་སུ་ཡོད་པའི་རྒྱལ་ཁབ་པ་ཀི་སི་ཐན་ཞེས་པ་བྱུང་ནས་ལོ་70་སོང་བའི་དུས་དེར། ཆབ་སྲིད་ཀྱི་ལམ་ལུགས་མང་གཙོ་ཅན་ཞིག་དང་རྒྱ་ནག་གཞུང་དང་འབྲེལ་ལམ་ཅི་ཆེ་དང་རྒྱ་གར་དང་འཁོན་འགྲས་ཡོད་པའི་རྒྱལ་ཁབ་དེར། ཁ་ས་ནས་ཉིན་གྲངས་45་ཙམ་གྱི་རིང་ལ་སླར་ཡང་བར་བརྒལ་སྲིད་བློན་ཞིག་འདེམས་བསྐོ་བྱས་འདུག་དེ་ཡང་རྒྱལ་ཁབ་དེའི་སྲིད་བློན་ལས་ཡུན་ཐེངས་མ་གསུམ་ཙམ་གནང་མྱོང་ཡོད་པ་སྲིད་བློན་གོང་མ་ནཱ་ཝཱཛ་ཤེ་རིབ་ལ། ཁོང་གིས་རྒྱལ་ཁབ་ཀྱི་གྲོས་ཚོགས་ལ་རང་གི་རྒྱུ་ནོར་གྱི་སྐོར་ལ་ཞལ་རྫུན་གནང་པ་དང་རྒྱུ་ནོར་སྦས་པ་སོགས་པའི་ལྐོག་ཟ་རུལ་སུངས་ཀྱི་གྱོད་གཞི་ཞིག་གི་འོག་འདས་པའི་གཟའ་པ་སངས་ཀྱི་ཉིན་པ་ཀི་སི་ཐན་གྱི་ཆེས་མཐོའི་ཁྲིམས་ཁང་གིས་ཁོང་སྲིད་བློན་གྱི་ལས་གནས་ནས་ཕྱིར་འབུད་བྱུང་བ་དང་། གཟའ་མིག་དམར་གྱི་ཉིན་མོར་པ་ཀི་སི་ཐན་གྱི་གྲོས་ཚོགས་འཐུས་མི་ཚོས་བར་བརྒལ་གྱི་སྲིད་བློན་འདེམས་ཐོན་ལ་འོས་བསྡུ་བསྐྱངས་འདུག་འོན་ཀྱང་ཚོགས་མི་342་བྱས་པའི་པ་ཀི་སི་ཐན་གྱི་གྲོས་ཚོགས་དེའི་ད་ལྟའི་ཚོགས་མིའི་གྲངས་ཀ་མང་བ་ནི་སྐུ་ཞབས་ནཱ་ཝཱཛ་ཤེ་རིབ་ཀྱི་སྲིད་དོན་ཚོགས་པ། བོད་སྐད་དུ་པ་ཀི་སི་ཐན་གྱི་ཁ་ཆེའི་མཐུན་ཚོགས་ཞེས་ཀྱང་གོ་བའི་ཚོགས་མི་ཡིན་ཅིང་། སྐུ་ཞབས་ཤེ་རིབ་ཀྱི་མཐུན་ཕྱོགས་མི་སྣ་རྒྱལ་ཁབ་དེའི་རྡོ་སྣུམ་ལས་དོན་གྱི་བློན་ཆེན་གོང་མ་དགུང་ལོ་58་ལ་ཕེབས་པ་སྐུ་ཞབས་ཤ་ཧིད་ཧ་ཁཱན་ཨ་བྷ་སི་བར་བརྒལ་སྲིད་བློན་ལ་ཇི་ལྟར་སྐུ་ཞབས་ཤེ་རིབ་ཀྱིས་རྒྱབ་གཉེར་གནང་བ་བཞིན་གྲོས་ཚོགས་ཀྱིས་གཟའ་མིག་དམར་གྱི་ཉིན་འོས་བསྡུ་བརྒྱུད་དེ་གཏན་འབེབས་བྱུང་འདུག། དེ་ལྟར་སྔ་ས་ནས་ངེས་པ་ཡིན་པ་ཞིག་གནས་ཚུལ་ཐོན་པ་དང་། བར་བརྒལ་སྲིད་བློན་གྱི་དུས་ཡུན་དེ་ནི་སྐུ་ཞབས་ནཱ་ཝཱཛ་ཤེ་རིབ་ཀྱི་བུ་སྤུན་ཤ་བཱཛ་ཤེ་རིབ་ཞུ་བ་དེ་པ་ཀི་སི་ཐན་གྱི་སྲིད་བློན་རྗེས་མར་བསྐོ་རྒྱུར་འོས་ཆོས་ཚང་ཚང་བར་གྱི་དུས་ཡུན་ཡིན་པ་དབྱེ་ཞིབ་འདུག། སྐུ་ཞབས་ནཱ་ཝཱཛ་ཤེ་རིབ་ཀྱི་བུ་སྤུན་ཤ་བཱཛ་ཤེ་རིབ་ཞུ་བ་དེ་ད་ལྟ་པ་ཀི་སི་ཐན་གྱི་པན་ཇབ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གནང་བཞིན་པ་རེད་འདུག། དེ་ལྟར་ལ་རྒྱལ་ཁབ་དེའི་ཕྱོགས་འགལ་སྲིད་དོན་ཚོགས་པས་སྐྱོན་བརྗོད་ཤུགས་ཆེ་ཞུ་གི་འདུག། Money trail पे जो झूठ निकली, एक बात। གཞུང་འཛིན་ཚོགས་པའི་ངོས་ནས་སྲིད་དབང་གི་ཐད་ལ་ཇུས་བཀོད་སྟངས་དེ་འདྲ་ནི་སྤུན་རྒྱུད་དཔེ་སྟོན་དང་མང་གཙོའི་རིང་ལུགས་དང་མ་མཐུན་པའི་ལུགས་སྤེལ་བ་སོགས་སྐྱོན་བརྗོད་ཞུ་བཞིན་འདུག། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་འདི་ཉིད་ལ་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་ཁག་བོད་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་དེ་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།